རེད། ད་མཇུག་ཏུ་དགེ་བའི་བཟོ་ཅིག་རེད། ད་གནས་སྐབས་གཅིག་གི་ད་མཇུག་བརྩི་གི་རེད་མ་གཏོགས་གཞན་ངའི་མི་ཚེའི་ཆ་ནས་རྩ་བའི་མཇུག་ཏུ་བརྩི་གི་མ་རེད། ངས་ཨ་ད་མི་ཚེ་ངས་ནམ་རྒྱུན་རྟག་པར་བཤད་བསྡད་ཡ་དེ། ལོ་བརྒྱ་དང་བཅུ་གྲངས་ཅིག་ཐུབ་ཀྱི་རེད་ཟེར་ནས། སྨོན་ལམ་དེ་འདྲ་ཡི་བཏང་ཡོང་གི། ད་དེ་འདྲ་ཡིན་དུས་ཙང་ནས་ད་ལྟ་གནས་སྐབས་གཅིག་གི་རིང་གི་ཡང་ས་གནས་ད་ག་ད་དེ་རིང་ཡང་ཅིག་མཇུག་བསྡུས་རུ་ཅིག་རེད། ད་གང་ལྟར་མཇུག་གི་བྱ་བ་རུ་ཅིག་རེད། ཨ་ནི་སྒྲོལ་དཀར་གྱི་ཚེ་དབང་མ་རེད། སྒྲོལ་དཀར་གྱི་ཚེ་དབང་བྱེད་ཡ་ཅིག་གི་ཨོ་འདུག་སེ་བྱས་ཡིན། ཨ་ནི་ལྷག་པའི་ལྷ་མཆོག་འཕགས་མ་སྒྲོལ་དཀར་ཡིད་བཞིན་ནོར་བུ་ང་རང་ཚོའི་བོད་སྐད་ཚེ་སྲིང་ཡག་ལ་ཡ་ཁོ་རང་དམིགས་བསལ་གྱི་ལས་འབྲེལ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་རིང་དེ་ད་རྒྱ་ཆེའི་མང་ཚོགས་འདུས་བྱས། ཅིག་ཚང་མ་ལོ་ཆོས་དོན་གཉེར་རེད་མ་གཏོགས་གཏམ་དོན་གཉེར་ཕལ་ཆེར་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་འདིར་དེ་མཇུག་ཏུ་དགེ་བ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཨ་ནི་བྱིན་རླབས་བྱེད་ཡ་བྱས་འདུག་སེ་ཡིན་ད། ད་ང་ལ་ཁྱེད་རང་ཚོ་ཇ་འཐུང་། འབྲས་སིལ་འདུག་ག་འབྲས་སིལ་བྲིས་ཤིག་ད། ད་འབྲས་སིལ། ང་རང་ཚོ་ཅིག་ཁྱིམ་ཚང་གཅིག་ཡིན་ནའི་བོད་ཀྱི་རྟེན་འབྲེལ་རུ་བྱེད་པའི་ཁ་ཐུག་ལ་ཇ་དང་འབྲས་སིལ་བཏང་ཡ་ཅིག་གི་ང་རང་ཚོ་ལུགས་སྲོལ་ཡོད་རེད་བ། ད་དེ་རེད་དེ། ད་ལྟ་ཉིན་ཤས་དེའི་རིང་ལ་ཡ། ད་ཆོས་ཀྱི་བྱ་བ་ང་ཚོ་ཤུགས་ཆེན་པོ་བྱས་པ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་ཀྱི་གཟིགས་པས་མར་གཟིགས་ན་ང་ཚོས་དེ་བཅོམ་ལྡན་འདས་ཁོ་རང་གི་དཔེ་རྗེས་འབྲང་རྣལ་མ་ཞིག་གིས་ཨེ་ནི་བཅོམ་ལྡན་འདས་ལ་དད་མོས་སྐྱེས་པའི་ཐོག་ནས་སྨོན་ལམ་རྒྱག་གི་འདུག་ཟེར་ནས་བཅོམ་ལྡན་འདས་ཐུགས་དགྱེས་པོ་བྱས་ད་བསྡད་བསྡད་ཀྱི་རེད། དེ་གསལ་པོ་རེད། ང་རང་རྨི་ལམ་ལ་ཡི་མ་གཞི་འདི་ངས་ཁ་སང་དུ་བ་ཞིག་ཞུས་པ་ཡིན། ད་ལྟ་གཙུག་ལག་ཁང་ཆེན་པོ་ཞེ་པོ་ཅིག་ནང་དེ་དབུས་དེ་ལ་བཅོམ་ལྡན་འདས་འདུག་ང་རང་དེ་གཤམ་དེ་འདུག་ཨ་ནི་བཅོམ་ལྡན་འདས་ཀྱིས་ཡར་ཤོག་གསུང་གི། ཨ་ནི་ངས་ཡར་བཅོམ་ལྡན་འདས་ཀྱི་དྲུང་ལ་ཡར་ཕྱིན་པ་ཡིན། བཅོམ་ལྡན་འདས་ཀྱིས་དཔེ་དེ་བྱམས་པོ་ཞེ་པོ་ཞིག་གནང་བྱུང་། བྱས་ཙང་ཡང་སེམས་ནང་ལོགས་ལ་ཡ་བཅོམ་ལྡན་འདས་ཀྱི་ཐུགས་རྗེ་གཟིགས་པ་བླ་ན་མེད་པ་ཅིག་འདུག་བསམ་པ་ཞིག་གིས་སེམས་ལ་ཡ་དམིགས་བསལ་གྱི་དགའ་སྤྲོ་བྱུང་། ད་ལྟ་བསྟན་པ་རྒུད་པའི་ཁ་ཐུག་གི་ད་ལྟ་ངས་དེ་བསྟན་པའི་བྱ་བ་བྱེད་བསྡད་ཀྱི་ཡོད་རེད། དེ་ནི་འཛམ་བུ་གླིང་གི་ཤར་ནུབ་ག་ས་ག་ལ་ནང་པའི་ཆོས་འགྲེལ་བཤད་བརྒྱབ་ནས་ཅིག་སངས་རྒྱས་ཀྱི་ཆོས་ཡང་ཅིག་ཕར་ཅིག་དད་པ་གསར་པ་སྐྱེ་ཡག་དང་དད་པ་སྔར་ཡོད་པའི་བརྟན་པོ་ཡོང་ཡག་ལ་ཕལ་ཆེར་ངས་ཞབས་འདེགས་དགའ་རབ་བསྒྲུབས་ཡོད་རེད། ང་མདོ་སྨད་ནས་ཡོང་པའི་ཨ་མདོའི་སྤུ་གུ་ཞིག་དེ་ནས་ང་རའི་ངོས་ནས་ཨེ་ནི་མི་ཕ་མ་ཚོ་དྲིན་ཆེན་པོ་ཞིག་རེད། ཨེ་ནི་ཨ་མ་ལགས་དྲིན་ཆེན་པོ་ཞིག་རེད། ཨེ་ནི་རྨོ་ལགས་དྲིན་ཆེན་པོ་ཞིག་རེད། ཨེ་ནི་ཁོ་རང་ཚོས་ ང་ཡང་བག་ཆགས་རེ་ཞིག་ཕར་སྤྲད་བྱས་ནང་པའི་ཆོས་སྐོར་ལ་དོ་སྣང་རེ་ཞིག་སླེབས། རྒྱུན་དུ་ཨེ་ནི་ཨ་ར་པ་ཙ་དྲངས་བསྡད་ཡ་ཅིག་གིས། འདི་སྐུ་འབུམ་མ་གི་ཇོ་བོའི་ལྷ་ཁང་ཅིག་ཡོད་རེད། དེ་སྤུ་གུ་གཞན་དག་དེ་ཞོགས་ཀས་སྔ་པོ་ནས་ཕྱག་འཚལ། ཨེ་ནི་ཨ་ར་པ་ཙ་དྲངས་བྱས་བསྡད་ཀྱི་འདུག་ང་རའི་དེ་མཉམ་དུ་ལ་ཡ་ཕྱག་འཚལ་ཨ་ར་པ་ཙ་དྲངས་བྱས་བསྡད་ཀྱི་ཡོད། ང་ཕལ་ཆེར་ལོ་གསུམ་བཞི་ཞིག་མེད་འགྲོ། དེ་ལྟར་གང་ལྟར་བཅོམ་ལྡན་འདས་ཀྱི་ཆོས་ལ་ཡང་ཆུང་ཆུང་སྒང་ནས་བག་ཆགས་རུ་བཞག་བྱས་འདུག་ས་རེད། དེ་ནས་ལྷ་མོའི་བླ་མཚོ་ནས་ཅིག་ཨ་ཀ་མ་ཟེར་རུ་དེ་འདྲ་གི་ཐོག་ནས་བྱས་ནས་གང་ལྟར་མཐའ་མ་རུ་འདི་ངའི་མིང་འདི་རྒྱལ་དབང་གི་ཁྲི་ལ་འཁོད་ཡག་ཅིག་ཆགས་པ་རེད། ང་འཇོན་པོ་རྒོད་པོ་བྱས་ནས་དེ་གལ་ཡོད་མ་རེད་དེ། ཡིན་ནའི་སོ་སོའི་ལས་དང་སྨོན་ལམ་གྱི་མཐུ་བཙན་པོ་བྱས་ནས་འདུག་བྱས་ནས་ཡར་རྒྱལ་དབང་གི་ཁྲི་ལ་ཡར་སླེབས་པ་རེད། རྒྱལ་དབང་གི་ཁྲི་ལ་ཡར་སླེབས་ནས། ང་ཚོ་དབུས་གཙང་ཁུལ་གྱི་མི་ཨ་ཅག་ཅག་འདི་གང་ལྟར་མདོ་སྟོད་སྨད་ཀྱི་ད་ས་ཁུལ་ག་ས་ག་ནས་དགའ་པོ་ཆགས་ཀྱི་འདུག་བ། ཨ་ནི་ངས་མི་ཚེ་སྐྱེལ་ཡ་དཔེ་ཡག་ཤོས་འདི་ཡིན་ཚུལ་རྣམ་པ་གཉིས་བྱས་ནས་ང་དཔེ་ཆ་ལྟ་ཡ་དེ་རེད། ཐོག་མར་དུས་རབས་ནས་བཟུང་གཅིག་གི་རྟགས་གསལ་འགྲོ་སྟངས་འདི་གི་ཏོག་ཙམ་བསླབ། དེ་ནས་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་རྒྱན་འཇུག་གཉིས་བློ་ལ་ཟིན། ཨེ་ནི་དེའི་གཞུང་འདི་དེ་གི་འགྲེལ་བཤད་ཡོངས་འཛིན་རྣམ་པ་གཉིས་ཀྱིས་སྙིང་བསྡུས་རེ་གསུངས་བྱས། གང་ཨ་ད་བསམ་བློ་གཏོང་དུས་ཙ་ནས་ངས་མི་རྒྱུད་ཆོད་ཡག་ཅིག་བྱས་བཞག་བསམ་ནས་སོ་སོ་སོ་ཡི་རང་སྐྱེས་བྱས་དགའ་སྤྲོ་སྐྱེ་ཡག་ར་དེ་འདྲ་ཞིག་འདུག་ཨེ་ནི་ལྷ་སའི་ཟིང་འཁྲུག་ལངས་པའི་ཁ་ཐུག་ལ་ཨེ་ནུབ་གླིང་གི་ཡང་རྟེན་མགོན་པོ་ཕྱག་དྲུག་པ་ཞིག་ཡོད་རེད། འདིའི་སྐུ་མདུན་ལ་ཕྱིན་སྨོན་ལམ་བརྒྱབ། དེ་དང་ཆབས་ཅིག་ལྷ་མོའི་སྐུ་ཐང་ང་འབྲལ་མེད་ཅིག་འཁྱེར་འགྲོ་ཡ་ཞིག་ཡོད་རེད། དེའི་སྐུ་མདུན་ལ་གཟེངས་རྟགས་སྤྲད་དེ་འདྲ་བྱས་ནས་མཐའ་མ་ནུབ་གླིང་ག་ནས་བུད་པ་རེད་ད། དེ་ནས་ནུབ་གླིང་ག་ནས་བུད་པ་དེ་ཡག་པོ་བྱུང་བཞག་ཨ་ནི་རང་དབང་ལུང་པའི་ནང་ལོགས་སླེབས། ཅིག་གིས་མི་མང་པོས་ཅིག་གིས་ནང་ཆོས་ལ་དོ་སྣང་ཡོད་པའི་ཐོག་ལ་ཨ་ནི་ངའི་མིང་དེ་ཏཱ་ལའི་བླ་མ་ཟེར་ཡག་གི་མིང་རུ་བཞག་ཡིན་དུས་ཙང་ནས་ཨ་ནི་ཚང་མས་དགའ་པོ་བྱེད་ཡག་རུ་ཅིག་དང་། ཨ་ནི་དེ་སྔ་ཆོས་མེད་སའི་ལུང་པའི་ནང་ནས་ཅིག་ཏཱ་ལའི་བླ་མ་ཟེར་ལབ་དུས་མིང་འདི་དགའ་པོ་རུ་བྱས་བྱས། བྱས་འདུག་བསམ་བློ་བཏང་དུས་ངས་མི་ཚེ་འདི་ཅིག་དོན་དང་ལྡན་པ་རུ་ཅིག་ཕལ་ཆེར་བྱུང་ཤག་ད་དུང་ཡིན་ན་ཡང་གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་དགེ་སློང་ཅིག་གིས་དངོས་གནས་དྲང་གནས་ཀྱི་འདུལ་བའི་ལག་ལེན་རྣམ་པར་དག་པའི་ཐོག་ལ་ཨེ་ནི་གསང་སྔགས་ཀྱི་གཞུང་འདི་དེ་གི་སློབ་སྦྱོང་བསྐྱེད་རྫོགས་སྐོར་ལ་སློབ་སྦྱོང་བྱེད་ཡག་དང་ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་གཙོ་ཆེ་ཤོས་ཨེ་ནི་སྒོམ་རྒྱག་ཡག་ང་ཞོགས་ལྟར་རེ་ཡང་གཉིད་སད་པ་དང་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། གང་ལྟར་འདུག་ཟེར་དུས་ངས་མི་ཚེ་འདི་དོན་དང་ལྡན་པ་ཞིག་འདུག་ད་སྐྱེལ་འགྲོ་གི་ཡོད་རེད། ཨ་ནི་ང་རང་ཆོས་ཀྱི་ཉམས་ལེན་འདི་འདྲ་ཞིག་བྱས་ནས་མི་ཚེ་སྐྱེལ་དེ། ངའི་གྲོགས་པོ་ཚོ་ལ་དེ་ དེ་འདྲས་ཀྱི་དམིགས་གཏད་དེ་ཕར་སླེབས་བྱས། ཨ་ནི་ཅིག་གི་མདོར་ན་ངའི་གྲོགས་པོ་ཡིན་མཁན་ནང་པ་མེད་མཁན་དེ་འདྲས་ཅིག་གི་ད་ནང་པའི་ཆོས་ཀྱི་འགྲོ་སྟངས་ལ་ཡང་དམིགས་བསལ་གྱི་ཡང་དོ་སྣང་རུ་བྱས་བྱས་དགའ་པོ་བྱེད་མཁན་ཇེ་མང་ཇེ་མང་འགྲོ་ཡ་བྱུང་། ད་ངའི་མི་ཚེ་འདུག་ཟེར་ནས་བསྐྱལ་རེད། ད་དུང་ཡང་ངས་གཉིད་ལམ་ལ་བལྟས་པ་ཡིན་ན་ཧ་ལམ་ལོ་བརྒྱ་དང་བཅུ་གྲངས་ཅིག་སྡོད་ཡག་ཅིག་གཉིད་ལམ་འདི་འདྲ་འདུག་བྱས་ཙང་ངས་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན་ལ། ད་ད་དུང་ཡིན་ནའི་ངས་ཧུར་ཐག་བྱེད་ཀྱི་རེད། ཨ་མདོ་ཟི་ལིང་པ། ཨ་ནི་དངོས་གནས་བྱས་ན་ཟི་ལིང་པ་ཡང་ཏོག་གྱོང་སི་སི་ཞིག་རེད། ཨ་ནི་ངས་གྱོང་པོ་བྱེད་ས་དེ་ནོར་མེད། སངས་རྒྱས་ཀྱི་ཆོས་ལ་ཡང་གྱོང་པོ་རུ་བྱས་བྱས་བསྡད་བསྡད་དུས་ང་རང་ཁེ་བཟང་རག་པ་རེད། སངས་རྒྱས་ཀྱི་བསྟན་པ་ལ་ཡང་ཞབས་འདེགས་སྒྲུབ་ཀྱི་ཡོད་རེད། ཨེ་འདུག་སེ་རེད། ད་དེ་རིང་སྐབས་སུ་བབ་པ། ཨ་ནི་ཨ་འདྲ་དེ་ད་ཆོས་འཁོར་མ་ཚང་དེ་དེ་ཚར་བྱས། ད་དེ་རིང་དེ་སྒྲོལ་དཀར་གྱི་ཚེ་དབང་ཅིག་ག་སྒྲོལ་དཀར་གྱི་ཚེ་དབང་ཅིག་འདུག་སེ་བྱེད་ཡ་ཡིན།